སྐུ་དྲག་རིང་ལུགས་དང་དམངས་གཙོའི་རིང་ལུགས་ཀྱི་འཐབ་རྩོད། དེང་སང་བཙན་བྱོལ་ནང་ཉམས་པ་སླར་གསོ་དང་དར་ནག་ཚོགས་པ་ཕྱོགས་གཉིས་ཀྱི་མིང་ཐོག་ནས་འཐབ་རྩོད་ཀྱི་འགྲོ་བཞིན་ཡོད། མི་མང་པོ་ཞིག་གིས་འདི་ནི་ཁྱོ་གའི་འཐབ་རྩོད་ཅིག་ཡིན་པར་བསམ་བཞིན་ཡོད་ལ། ཆབ་སྲིད་པ་མང་པོ་ཞིག་གིས་ཁྱོ་གའི་འཐབ་རྩོད་ཕྱོགས་སུ་ཁྲིད་གང་ཐུབ་བྱེད་ཀྱི་ཡོད། འོན་ཀྱང་དངོས་པོའི་གནས་ཚུལ་ནི་སྐུ་དྲག་རིང་ལུགས་དང་དམངས་གཙོའི་རིང་ལུགས་གཉིས་ཀྱི་འཐབ་རྩོད་ཅིག་ཡིན་པ་ལས་ཁྱོ་གའི་འཐབ་རྩོད་མིན། མིན་པའི་རྒྱུ་མཚན་གང་ཡིན་ཞེ་ན། དར་ནག་ཚོགས་པའི་ཨ་ཡོད་ནང་གི་ད་ཡོད་དང་སྒོ་ངའི་ནང་གི་སེ་རུ་ནི་ཟམ་གདོང་རིན་པོ་ཆེ་རེད་ལ། སྲིད་ཟུར་བློ་སེང་གིས་བཀའ་ཤག་ཁྲིམས་ལ་སྦྱར་ནས། དར་ནག་ཚོགས་པ་ལ་རོགས་ཕན་ཆེ་ཤོས་སྒྲུབ་མཁན་ནི་ཁྲིམས་རྩོད་མ་རྣམ་རྒྱལ་ཆོས་སྐྱིད་རེད། དེ་བཞིན་དངོས་སུ་མདུན་ལ་ཐོན་ནས་སྤྱི་འཐུས་ཚོགས་གཙོའི་མགོ་ལ་གཅིན་པ་ཤོར་ཡི་ཡིན་ཟེར་མཁན་དེ་དང་། དར་ནག་ཚང་གི་གདུང་སེམས་མཉམ་སྐྱེད་ཤུགས་ཆེར་ཞུ་ཡུལ་ཉེ་ཆར་གྲོངས་པའི་སྒ་པ་ལེགས་བཤད། དེ་བཞིན་དེ་རིང་ཁ་སང་དྲ་ཐོག་ན་གྲགས་ཆེ་བའི་ཚོགས་གཞོན་ཟུར་པ་ཡེ་ཤེས་ཕུན་ཚོགས་ལ་ཉེས་འཛུགས་བྱེད་མཁན་བསྟན་འཛིན་ཆོས་སྐྱིད་ཟེར་བ་འདི་དག་ཚང་མ་ཁམས་པ་རེད། ཕྱོགས་གཞན་ནས་ཉམས་པ་སླར་གསོ་དང་དེའི་ཕྱོགས་གཏོགས་ཀྱི་མི་སྐད་གྲགས་ཆེ་ཤོས་བསྟན་འཛིན་ལུང་རྟོགས་དང་བསྟན་འཛིན་ཡེ་ཤེས། ཚེ་བརྟན་དོན་གྲུབ་རྣམས་དབུས་གཙང་རེད་ལ། ཉམས་པ་སླར་གསོའི་ཚོགས་གཙོ་ཨ་ནེ་ཐང་བསོད་ནམས་མདོ་སྨད་རེད། འདི་དག་ལ་བལྟས་ཡོང་ན་ད་ལྟའི་འཐབ་རྩོད་འདི་ཆོལ་ཁའི་འཐབ་རྩོད་མ་ཡིན་པ་གསལ་པོ་རྟོགས་ཐུབ། ཆབ་སྲིད་པ་མང་པོ་ཞིག་གིས་འདི་ཁྱོ་གའི་འཐབ་རྩོད་ཕྱོགས་སུ་ཁྲིད་དགོས་དོན་ནི། འདི་ཁྱོ་གའི་འཐབ་རྩོད་ལ་བསྒྱུར་ཐུབ་ན་ཁོ་ཚོ་ལ་རྒྱབ་སྐྱོར་བ་མང་པོ་རག་ཐུབ་པའི་ཁེ་ཕན་ཡོད་ཅིང་། སྐུ་དྲག་རིང་ལུགས་དང་དམངས་གཙོའི་རིང་ལུགས་ཀྱི་འཐབ་རྩོད་ཡིན་པ་ཤེས་སོང་ན། དེང་སང་དམངས་གཙོ་ལས་སྐུ་དྲག་རིང་ལུགས་ལ་དགའ་མོས་བྱེད་མཁན་ཧ་ཅང་དཀོན་པའི་གོ་ཚོར་བྱུང་རག་པས་རེད། འོ་ན། འདི་སྐུ་དྲག་རིང་ལུགས་དང་དམངས་གཙོའི་རིང་ལུགས་ཀྱི་འཐབ་རྩོད་ཡིན་པའི་རྒྱུ་མཚན་གང་ཡོད་ཟེར་ན། དང་པོ་མིའི་ཆ་ནས་བཤད་ན། དར་ནག་ཚང་གི་སྣེ་ཁྲིད་མཁན་དང་རྒྱབ་རྟེན་སྐྱོབ་ཡུལ་ནི་བོད་གཞུང་རྙིང་པ་དགའ་ལྡན་ཕོ་བྲང་ཚང་གི་ལས་བྱེད་པ་འགའ་དང་། གཞུང་རྙིང་པའི་ནང་ལས་ཀ་བྱས་མྱོང་བའི་བཀའ་ཟུར་སོགས་སྐུ་དྲག་ཟུར་པ་ཁག་ཅིག་རེད་ལ། ཉམས་པ་སླར་གསོ་ཚང་གི་སྣེ་ཁྲིད་མཁན་ནི་གནའ་དེང་གི་ཤེས་ཡོན་གང་འཚམ་རག་མྱོང་བའི་མི་མང་དཀྱུས་མ་གཞོན་སྐྱེས་ཁག་ཅིག་རེད། གཉིས་པ་བྱེད་ལས་ཀྱི་ཆ་ནས་བཤད་ན། དམངས་གཙོའི་གཞུང་ཞིག་ལ་མཚོན་ན་མི་མང་གི་ཆེད་དུ་མི་མང་གིས་བཙུགས་པའི་མི་མང་གི་གཞུང་ཞིག་ཡིན་དགོས་ལ། སྲིད་གཞུང་གི་དབུ་ཁྲིད་ཚོར་སྟངས་འཛིན་བྱེད་མཁན་མི་མང་གི་སྐུ་ཚབ་ནི་སྤྱི་འཐུས་གྲོས་ཚོགས་ཡིན་པས། སྲིད་གཞུང་གི་དབུ་ཁྲིད་ཚོས་དབང་ཆ་ལོག་སྤྱོད་དང་སྲིད་དབང་སྒེར་གཅོད་བྱེད་པའི་བཀག་རྡོ་ལྟ་བུ་ནི་གྲོས་ཚོགས་ཆགས་ཡོད། དེས་ན་ཟུར་པ་ས་འོག་ད་ལྟ་བ་ཚོས་ཁྲིམས་ཀྱི་ཁང་བེད་སྤྱད་དེ་གྲོས་ཚོགས་ཀྱི་ཚད་མཐོའི་མང་མོས་རྩིས་མེད་བཏང་ནས་གྲོས་ཚོགས་ནུས་མེད་བཟོས་པ་ནི་སྲིད་དབང་སྒེར་གཅོད་བྱེད་པའི་གོམ་པ་དང་པོ་དེ་རེད། དེའི་རྗེས་སུ་རྒྱལ་བའི་བཀའ་ཡིག་ལ་ཁ་གཡར་ནས་གྲོས་ཚོགས་འཐུས་མི་ཚང་མས་ཁྲིམས་ཞིབ་པ་རྫུན་མའི་མདུན་ནས་དམ་བཅའ་ལེན་མཁན། བར་བརྒལ་ཚོགས་གཙོའི་མདུན་ནས་དམ་བཅའ་མ་ལེན་རང་ལེན་བཟོས་ཡོད་པ་ནི་སྲིད་དབང་སྒེར་གཅོད་ཀྱི་གོམ་པ་གཉིས་པ་དེ་རེད། ད་དུང་ཁོ་ཚོས་གྲོས་ཚོགས་འཐུས་མི་མང་ཆེ་བ་རང་ཕྱོགས་སུ་བཀུག་ནས་གྲོས་ཚོགས་ནང་ཁོ་ཚོའི་སྲིད་དབང་སྒེར་གཅོད་དང་དབང་ཆ་ལོག་སྤྱོད་ལ་རྒོལ་མཁན་ཚོ་ནུས་མེད་བཟོ་བའི་ཐབས་ཇུས་འཐེན་བཞིན་ཡོད། གལ་ཏེ་དེ་ལྟར་མངོན་དུ་གྱུར་ཚེ་ཁོ་ཚོ་ལ་འགོག་རྐྱེན་བཟོ་མཁན་སུ་ཡང་མེད་པས་སྲིད་དབང་སྒེར་གཅོད་ཆ་ཚང་ཞིག་བྱེད་ཐུབ་སོང་བ་རེད། ཉམས་པ་སླར་གསོ་ལ་མཚོན་ན་གོང་གསལ་གྱི་སྲིད་དབང་སྒེར་གཅོད་ཀྱི་བྱ་སྤྱོད་དེ་དག་ལ་ངོ་རྒོལ་དང་། མི་མང་གི་སྐུ་ཚབ་གྲོས་ཚོགས་ཀྱི་ཐག་གཅོད་ལ་རྒྱབ་སྐྱོར་གྱིས་དམངས་གཙོ་དང་བཅའ་ཁྲིམས་ལ་སྲུང་སྐྱོབ་བྱེད་བཞིན་ཡོད། གནད་དོན་འདི་དག་ལ་བསམ་བློ་ཡག་པོ་ཞིག་བཏང་ན་ད་ལྟའི་འཐབ་རྩོད་འདི་དམངས་གཙོ་དང་སྒེར་གཅོད་བར་གྱི་འཐབ་རྩོད་ཅིག་ཡིན་པ་གསལ་པོ་རྟོགས་ཐུབ། དེས་ན་མི་མང་ཚོས་རང་གི་ཀླད་པ་དེ་གཞན་གྱི་བེད་སྤྱོད་འོག་ལ་མ་ཚུད་པར། རང་གིས་བེད་སྤྱད་ནས་ལེགས་ཉེས་དབྱེ་འབྱེད་ཡག་པོ་གནང་དགོས་པ་ལས། ཆོལ་ཁ་ཟེར་བའི་མིང་ཙམ་གྱི་ཞེན་ཁོག་སྐམ་པོ་ཞིག་ལ་འཐམས་ཏེ། སྒེར་གཅོད་པའི་ལག་ཆར་མི་འགྱུར་རྒྱུ་ནི་ཁོ་བོས་རྩོམ་ཡིག་འདི་བྲིས་པའི་དམིགས་ཡུལ་གཙོ་བོ་དེ་ཡིན་ནོ།